པ་ཡིན། ཧེ་ལོ། ཧ་ལ། མེང་གོ་མའི་སུར་རོཌ། གཙང་མ་འདུག་ཨ་ནི་it's very clean. ཨ་ནི་ང་ཚོ་ག་རེ་ང་ལ་ན་ནི་ཆི་ཀིན་བི་ར་ཡ་ནི་གཉིས་ང་རེད། ཨ་ནི་འོན་ཏེ་འོ་གེ་མོ་རྒྱལ་འདི་དང་། मम्मी कहती है फुल 1 मिनट तक हाथ धोने चाहिए। नहीं तो कीटाणु नहीं रहते। धोते जाओ, धोते जाओ, धोते जाओ। ང་ཡི་ནི་ཤ་མེད་ཁ་ལ་རིའུ་ཏི་ར། ནི་ཤ་མེད་ཁ་ལ་རིའུ་ཏི་ར། ནི་ཤ་ཡོད་དུ་མོ་ར་ཡི་ཏི་རེད། ཟ་ཁང་འདི་ག་འདྲ་མེད་ཤི་རྒྱག་གོ། ཐེངས་དང་པོ་ལས་རེད། དེ་ས་ག་འདྲ་འདུག་དེ་ས་ཆུ་ནི་དེ་ས། དེ་ས། ཆུ་ནི་ཆུ་འདུག་ང་ཆུ་ནི་དགུ་དེ་ཆ་ག་ཁ་ཡིན་ནི། ནི་ད་ལྟ། ང་ད་ཀིའུ་འགྲོ་འདུག་ང་ཆུ་དང་ཆུ་ནི་དགུ། འདི་ཟ་ཁང་ཕྱི་ལོགས་ལ་འདི་རྡོ་ས་དང་དེ་ཚང་མ་ཟ་ས་རེད་ཤག་ཁོང་རང་གཉིས་རེད་ཡ་མེན། དེ་ད་ད་ཨོའེ་འདི་སྐོར་སྐྱོད་འགྲོ་ཡ་མ་ད་ཁྱེད་ཚོ་གཉིས། ཨོའེ། ཨོའེ། སྐོར་སྐྱོད་འགྲོ་ཡ་མ་ད། ག་རེ་པར། པར་འདུག་ནམ་གྱི་ཟས་རེད། ནོན་ཝེཇ་བི་རི་ཡ་ནི་རེད། འདི་ག་རེ་མ་ས་ལ་ཅི་ཀིན། ཅི་ཀིན་མ་ས་ལ། བ་ཊར་ནཱན། གོ་བི་མན་ཅུ་རི་ཡན། ཨོ་ཕེ་ཝ་རི་ཊི་རུ་མལ་རོ་ཊི། ཕ་རའི་ད་ནི་རོ་ཞིག་ལྟ་དུས་འོ་ཞིམ་ཚོ་ཞིག་འདུག་རའི་ཏ་ཞིམ་པོ་ རའི་ཏ་ཞིམ་ཡོང་འདུག་ང་ནི་དགའ་བོ་ཡོད། རུ་མལ་རོ་ཊི་རེད་ཤག་རུ་མལ་རོ་ཊི་རེད་ཤག་རུ་མལ་རོ་ཊི་ཚོ་ཆགས་ཟེར་དགོན་དང་། ངས་གདོང་ནས་ཆགས་འདུག་འདི་འགྲོ་དང་། དེ་རེད། མ་ཤུ་མ་སི་ལ་གྲོ་དང་མི་ཚ་ཉུང་འགྲོ་སོང་། དེ་གོ་བི་ཟ་མེད་ལ་ན། མ་ཤུ་མ་སི་ལ། ང་རང་ང་མ་སོང་། མོ་ར་ཅེ་ལི་འདི་ཡོད་ཤག་ཅེ་ལི་དཀའ་ངལ་ཡོད། ད་གོ་བི་རེ་མི་ཅོ། ཨ་ལེ་མ་ཤུ་མ་སི་ལ་ལ་འདི་ཞིམ་པོ་འགྲོ་སོང་། སྣུམ་ཏག་ཏག་འགྲོ་ཅིག་འདུག་ང་ལ་ཚ་དེ་སྣང་འདུག་ཞིམ་པོ་འདུག་གོ་མ་ཅི་ལ་ཞིམ་པོ་འདུག་ཅི་ཟེར་འོང་དུས་ཅང་མེད་རེད། ཁ་ལག་ཟ་ཙམ་ཅིག་འདུག་ཁ་ལ་གོ་མ་ཅི་ལ་ལས་ད་མ་ཤུ་མ་ངས་ཟ་སྟངས་མ་མཐོང་ལ་ངས་ད་ཟ། ད་ང་ཉོབ། ཅིན་གོ་བི་མ་ཅི་ལ་ལ། མིག་ཆུ་དེ་རྒྱ་རི་ལ་ཁྱོད་ནས་ཞུ་དང་། Yeah, yeah. ཨོ་ཨ་ཧ་ཅ་ལ། འཛུམ་མདངས་ཤིག་སྟོན་དང་། ཨོ་ཨ་ཧ་ཅ་ལ། འཛུམ་མདངས་ཤིག་སྟོན། མེ། མ་སུ་མ་སུ། མི་འདུག་བཅུ་ནས་དགུ་དང་ཕྱེད་ཀ་གོ་བི་མན་ཇུ་རི་ཡན། བཅུ་ནས་བདུན། བཅུ་ནས་བདུན། བ་ཊར་ནཱན། བཅུ་ནས་བརྒྱད་དང་ཕྱེད་ཀ་ཚ་པོ་འགྲོ་ཅིག་འདུག་ནག་རི་འགྲོ་ཅིག་འདུག་ཚིག་བཞག་ཨོ་ཝལ་དེ་ད་ཨོ་ཝལ་ང་ཚོ་ཚང་མ་ཡོད། ཨོ་ཝལ་ག་ཅིག་དེ་རིང་དེ་ཨོ་ཝལ་ཨོ་ཝལ་ཨོ་ཝལ་ལ། ཨོ་ཝར་ཨོལ་ང་ཚོ་རེ་ཊིང་སྤྲད་ད། ད་ང་ཡིན་ན་ག་ཚོད་སྤྲད་ཟེར་ན་ཟ་ཁང་གང་ཅི་འདི་དང་ད་ཚང་མ་ལ་ཡང་གས་སྤྲད་ཟེར། ད་ཁ་ལག་ཞིམ་ཤོས་ཡང་འབྲས་འདི་དང་ཅི་ཀིན་ཆུ་གཞན་པ་ཚང་མ་ཨེ་འདྲ་འགྲོ་རེད། ཅི་ཀིན་ལ་ངས་ཨ་ཅེ་ནང་ཚོ་ལ་ཟ་དེ་ཁ་ར་ཟ་ཁང་སྙིང་རྗེ་མོ་དེ་ཨིན་ཊི་རི་ཡར་དེ་ཚོ་ཡ། ཨ་ནི་ཁ་ལག་ད་ཚང་མ་མཉམ་དུ་ནི་དགུ་སྤྲད་ཟེར། ཁ་ལག་ནི་ཡག་པོ་བཟོ་ཤག་ཆུ་ནི། ཡ་ཡ། ང་ད་ཨོ་ཝར་སྤྲད་བས། ང་100%ཡིན་ཙང་བརྒྱད་སྤྲད་ཡིན། གཅིག་པ་གཅིག་རྐྱང་འགྲིག་གི་ང་གཉིས། རྒན་ལགས་ཤིག་སོ་འདུག་འདུག་ང་བསྡད་ས་ལ་ད་དྲང་པོ་ཤོད་ར་བཅུ་ནས་དགུ་དང་ཕྱེད་ཀ་འགྲོ་སྤྲད་ཤག་ད་ཡ་ཡག་པོ་འདུག་ཡ། ང་བཅུ་ནས་ཡ། ངས་མོ་ལ་ཡག་ཅིག་དགུ་སྤྲད་བཅུ་ནས་དགུ། ཨ་ནི་ང་ཚོ་ཡ་བིལ་ཨོ་ཝར་ཨོལ་ཨ་ནི་འདི་གམ་སི་ཊོ་རེད། ཨ་ནི་ད་ཁོང་ཚོ་གེས་བྱས་རེད་ག་ཚོད་ག་ཚོད་ཡིན། སེ་ལ་ཀོན་ཕོམ་དེ་ཚང་མ་རྡོག་རྡོག་ལ། 2000། ཀ་མེ་མ། 920། ཡང་ཀོ་པི་ཡང་20ཅན་གྱི་ས་སོ་སོ་ཀོན་ཕོམ་ཟེར། 2100། ད་ལ་སོང་འདི་ཀོན་ཕོམ་རེད་ད་ལོ། 1800། 800། ཨ་ནི་ནེ་རེས་དེ་སུ་རེད་ཤག་ལབ་ན། ཡེ་ཤེས་རེད་ཤག 1688རེད་འདུག་ཕེས། འདི་རེད། སྒོར་མོ་35རེད་ཤག་ང་ཚོ་ནཱ་རི་ཡལ་རེ་རེ་བཏུང་། ཨ་ནི་སེང་ཞོགས་པ་ཞིག་ཏུ་པེག་རེ་རེ་བྱས། ཨ་ནི་ནཱ་རི་ཡལ་གོ་བྱས་མེད་ནི་ཅི་ད་ཆུང་པེ་རེ་ལས་འདུག་ཨ་ནི་དེ་རིང་ནི་ང་ཚོ་ཡིག་ཚད་གཉིས་པ་འདི་ཚར་རེད། ཡིག་ཚད་གང་ཚོ་འཁྲུག་ར་སླེབས་པ་ཚང་མ་ད་སྦྱང་རྒྱུ་ནི་ཅེ་སླེབས་སྦྱང་རྒྱུ་ཡོད་ར་མང་པོ་ཡོད་ར་སློབ་ཚན་འོ་ནི་ཚོ་ཅེ་སླེབས་ད་ང་ད་ཁོང་ད་ང་ཉོབ།